རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་གྱི་ཆེད་དུ་ལ་དྭགས་མང་ཡུལ་དུ་ཆེད་བཅར་ཞུས་ཡོད། ད་རེས་ཀྱི་ང་ཚོའི་པོཌ་ཁ་སི་ཊི་གི་ལེ་ཚན་འདིའི་ནང་ལོགས་ལ། འདས་པའི་ཉིན་ཤས་རིང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ཆེ་ཁག་གང་གང་བྱུང་ཡོད་པའི་སྐོར་ལ་ཕྱོགས་བསྡོམས་བྱས་རྗེས། ཨ་ནི་ང་དང་ངའི་ལས་རོགས་རྒྱ་མཚོ་གཉིས་ཀྱིས་གླེང་མོལ་ཞུ་ཡ་ཡིན། ཐོག་མར་དེ་ལ་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་མ་བསྐྱངས་པའི་གོང་དུ། ང་ཚོས་ཀྱི་འབྲེལ་ཡོད་ཀྱི་གནད་ཡོད་མི་སྣ་ཁག་དང་ད་ག་ནང་བཞིན་གྱི་མི་མང་ཁག་ཅིག་ལ་བཀའ་འདྲི་ཞུ་བའི་སྐབས་སུ། ཨ་ནི་མི་མང་གིས་ཞུ་ཡ་ཅིག་གཙོ་བོ་ཅིག་ག་རེ་ཞུ་གི་འདུག་ཞུ་བ་ཡིན་ན། ད་གོང་ས་མཆོག་སྔ་ལོ་དེ་ཕེབས་ཡ་འདུག་བྱས་པ་རེད་དེ། ཡིན་པ་ཡིན་ན་ཡང་ཨ་ནི་འདུག་ཕེབས་ཐུབ་ཡོད་མ་རེད། ད་ད་ལོ་འདུག་ཕེབས་ཐུབ་བྱུང་བ་དེ་ལ་དགའ་ཚོར་དང་སེམས་ཚོར་ཆེན་པོ་ཅིག་དེ་འདྲས་ཞིག་གནང་གི་འདུག་ད་ག་ནང་བཞིན་གྱི་ད་ཡུལ་མི་ཚོ་གིས་གསུང་ཡ་བྱས་པ་ཡིན་ན། ད་གོང་ས་མཆོག་དེ་ལ་ཟླ་བ་གཅིག་མ་ཟིན་ཙམ་ཨ་ནི་ལ་དྭགས་ལ་འདུག་བཞུགས་ཀྱི་ཡོད་དུས། རབ་བྱུང་བ་ཡིན་ན་བཀའ་ཆོས་དང་དེ་འདྲས་གནང་བ་ཡིན་ན། ད་ཁོ་རང་ཚོ་ལ་དཔེ་ཡག་པོ་དང་དེ་འདྲས་བྱུང་གི་འདུག་གསུང་གི་འདུག་ད་ག་ནང་བཞིན་གྱི་གལ་སྲིད་དེ་འདྲས་ཀྱི་མ་བྱུང་བ་ཡིན་པ་ཡིན་ན་ཡང་ཨ་ནི་གོང་ས་མཆོག་དེ་བཞུགས་པ་ཙམ་གྱིས་ལ་དྭགས་ཀྱི་ཡུལ་མི་རྒན་གཞོན་བར་གསུམ་ལ་བསོད་ནམས་ཆེན་པོ་ཅིག་དེ་འདྲའི་ཡིན་པ་ཡང་དེ་འདྲའི་འགྲེལ་བརྗོད་གནང་སོང་། ད་ག་ནང་བཞིན་གྱི་ད་བོད་ཀྱི་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་སྤྱི་ཟླ་7པའི་གི་ཚེས་ད་12ཉིན་ལ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་ག་ག་གནམ་ཐང་བརྒྱུད་བྱས་ཨ་ནི་ལ་དྭགས་ལ་འདུག་ཆིབས་བསྒྱུར་བསྐྱངས་ཡོད་རེད། ད་སྐབས་དེ་དུས་ཡིན་ན་ད་རྒྱ་མཚོ་དང་ང་གཉིས་གཉིས་ད་ས་གནས་སུ་གནས་ཚུལ་འདུག་མཁོ་སྤྲོད་བྱེད་གར་འགྲོ་དུས། ད་རྒྱ་མཚོ་འདྲ་བོ་ཅིག་ཡིན་པ་ཡིན་ན་སྐབས་དེ་དུས་ཀྱི་གསར་འགྱུར་དེ་བཀོད་གནང་ཡོད་རེད། དེ་སོང་ཙང་སྐབས་དེ་དུས་ཀྱི་རྣམ་པ་འདྲ་བོ་དེ་ག་འདྲ་རེད་ཞུ་དོ་རྒྱ་མཚོ་ལགས། ལའོ་དེ་ཚོ་འདི་ལ་ད་ད་ལྟ་གོང་དུ་ད་སྔོན་འགྲོའི་གི་ད་གྲ་སྒྲིག་འདི་གའི་གི་སྐོར་ལ་ཡ་ད་ལྟ་བསྟན་འཛིན་དབང་འདུས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་འདི་གི་སྐབས་ཀྱི་ད་དངོས་གཞི་དེ་ཁ་སང་དངོས་སུ་བྱུང་བ་རེད་བ། ད་ཕ་ནས་དངོས་སུ་བྱུང་རྗེས་ཁ་སང་ང་ཚོ་ས་གནས་ལ་ཡང་ད་འདུག་སེ་རྒྱུས་ལོན་ཞུ་གར་འགྲོ་དུས་ཙ་ནས། ད་གནས་ཚུལ་དེ་དང་པོ་ད་ཅིག་བྱུང་བ་ནས་མཐའ་མ་བར་ཕོ་བྲང་དུ་ཞབས་སོར་མ་འཁོད་བར་གྱི་གནས་ཚུལ་ཆ་ཚང་ལོགས་ལ་ཡ་ད་ང་ཚོ་རྒྱུས་ལོན་ཅིག་འདུག་ཞུས་ཡོད་རེད། དེ་ཟེར་དུས་ཙ་ནས་ད་ཁ་སང་ཞོགས་ཀས་ཆུ་ཚོད་6པ་ཚོད་དུ་བ་ནས་ད་ཅིག་ས་གནས་མི་མང་ཚང་མ་ལོ་ད་ག་ནང་བཞིན་དུ་བ་ལ་ཡ་གནས་སྡོད་བོད་མི་དང་བཅས་པ་ད་དཔེ་དེ་ཚང་མ་ཞོགས་ཀས་ཆུ་ཚོད་6པ་ཚོད་དུ་བ་ནས་ད་ཅིག་ཕེབས་ལམ་གཡས་གཡོན་ལ་ཡ་ཕེབས་སྒུག་ཞུས་གནང་འདུག་ཨ། ད་ག་ནང་བཞིན་ད་ཅིག་སྐུ་མདུན་ཕ་ནས་ཅིག་ཆུ་ཚོད་11གི་གཡས་གཡོན་11མ་ཟིན་ཚོད་དུ་བ་ཡིན་པ་ཡོད། ཕལ་ཆེར་དུ་བ་ལ་ཡ་ཕ་ནས་ཞབས་སོར་འཁོད་པའི་རྗེས་ལ་ཡིན་པ་ཡིན་ན། ཨ་ནི་དེ་ནས་ཀྱི་ད་ཅིག་ལ་དྭགས་ཁུལ་གྱི་ས་གནས་ཀྱི་དཔོན་རིགས་རེད། ད་ག་ནང་བཞིན་དགོན་པ་གྲྭ་ཚང་ཁག་གི་མཁན་བླ་སྤྲུལ་རེད། ཨ་ནི་ག་རེ་ཟེར་དགོས་རེད། ས་གནས་འགོ་འཛིན་རེད། ཚོགས་པ་སྐྱིད་སྡུག་ཁག་གི་ཚོགས་མི་དང་བཅས་པ་ད་ཁོང་ཚོ་གནམ་ཐང་ནང་ལོགས་ལ་ཡར་ཕེབས་བྱས། ཨ་ནི་ཁོང་ཚོ་ཡར་ནས་ཕེབས་བསུ་བ་ག་རེ་ཟེར་དགོས་རེད། ཡར་བཅར་སོང་ང་། ད་ད་རེས་ཀྱི་ཚུར་ཆིབས་བསྒྱུར་དེ་ཡིན་མིན་ན་ཡང་དེ་སྔ་དང་ཏོག་ཙམ་མ་འདྲ་ཞིག་རེད་འདུག་དེ་སྔ་ཡིན་མིན་ན་སྐུ་མདུན་ད་ཅིག་ཐོག་མར་བཞུགས་སྒར་ནས་ལྡི་ལིར་མར་ཆིབས་བསྒྱུར་གནང་། ཨ་ནི་ལྡི་ལི་ནས་ད་ཅིག་ཁོ་ར་རྒྱུན་ལྡན་གྱི་གནམ་ཐང་ལ་ཡང་ཅིག་ཞབས་སོར་འཁོད་གནང་འདུག་ད་ཁ་སང་ཡིན་མིན་ན་ད་ཅིག་བཞུགས་སྒར་གྱི་ད་ལྟ་ག་གལ་གནམ་ཐང་ནས་ཐད་ཀར་དམག་མིའི་གི་གནམ་གྲུའི་ནང་ལོགས་ལ་ཡང་ཨ་ནི་ཆིབས་བསྒྱུར་གནང་བྱས། ཨ་ནི་ཁ་སང་ཕ་ནས་གནམ་གྲུ་བབས་ས་དེ་ཡིན་པ་ཡིན་ན་ག་རེ་ཟེར་དགོས་རེད། ལ་དྭགས་གླེ་གི་དམག་མིའི་གི་གནམ་ཐང་དེ་ནང་བབས་སོང་ང་། ལགས་རེད། འོ་དེ་འདྲས་རེད། ད་དེ་བྱེད་དུས་ཙམ་པ་ད་ལྟ་ཕྱི་ལོགས་ཀྱི་རྣམ་པ་ཅིག་ཞུས་པ་ཡིན་པ་ཡིན་ན། ད་ཕྱི་ལོགས་ལ་ཡ་དེ་ངས་ཞུས་པ་ནང་བཞིན་རེད། ཞོགས་ཀས་ཆུ་ཚོད་6པ་ནས་ད་ཅིག་མི་མང་རྣམ་པ་ཚོ་ཚ་ཚ་འུར་འུར་ངང་ནས་གྲ་སྒྲིག་གནང་འདུག་ཨ། ད་དེ་ནས་མར་ཅིག་ལྟ་ཡོང་དུས་ཙམ་ནས་ད་ལྟ་གནམ་ཐང་ནས་ཞི་བའི་ཚལ་ཕོ་བྲང་གི་བར་དུ་ལ་ཡ་ད་ཅིག་རྒྱང་ཐག་འདྲ་ཆ་བཞག་པ་ན་ད་ཀི་ལོ་མི་ཊར་ཉུང་མཐའ་10ཙམ་ཡོད་པ་བཤད་ཀྱི་འདུག་ཨ། ཁོང་ཚོ་གིས། རེད། 10ལྷག་དེ་འདྲས་ཀྱི་ཐོག་ནས་འོ་10ལྷག་ཙམ་ཡོད་པ་བཤད་ཀྱི་འདུག་ཨ། སོང་ཙང་ད་འདི་གི་ལམ་ཁ་འདིའི་ནང་ལོགས་ལ་ཡ་ད་གང་ལྟར་ལུང་པ་འདིའི་ནང་ལོགས་ལ་ཡ་ཡོད་པའི་ཅིག་ས་ཁུལ་ཡོད་དོ་ཅོག་གི་མི་མང་རྣམ་པ་ཚང་མ་མར་ཅིག་ཕེབས་བསུ་ལ་བཅར། འདི་ནས་ད་ལམ་ཐག་རིང་པོ་ཞེ་པོ་རེད། འདི་ནང་ལོགས་ལ་ཡ་དཔེ་ད་བར་སྟོང་འདི་འདྲས་ཅིག་གི་མི་མེད་པ། ད་ཅིག་ཕེབས་བསུ་ཞུ་མཁན་མི་མེད་པ་ག་རེ་ཟེར་དགོས་རེད། ལྷག་མི་འདུག་ག་ད་ཚང་མ། ད་དེའི་ནང་ལོགས་ལ་ཡ་ནང་པ་འདུག་ཨ་ནི་ད་ག་ནང་བཞིན་ཨ་ནི་ཁ་ཆེ་འདུག་ཨ་ནི་ད་ག་ནང་བཞིན་ད་ཅིག་གཞན་པའི་དེ་འདྲ་ཅིག་འདུག་ག་མང་པོ་ཅིག་ད། ཨ་ནི་ད་ག་ནང་བཞིན་རྒན་གཞོན་བར་གསུམ་སློབ་ཕྲུག་དགེ་བཙུན་དང་བཅས་པ་མང་པོ་ཞེ་པོ་ཅིག་འདུག་ད་འདིའི་ནང་ལོགས་ལ་ཡ་ད་འདིར་འདུག་ག་ག་རེ་ཟེར་དགོས་རེད། ད་ཕེབས་བསུའི་སྐབས་ལ་ཡ་ད་ཅིག་མི་མང་གི་རྣམ་པ་རེ་ཞིག་ང་ཚོ་འདུག་སེ་བྱས་ལྟ་ཡོང་དུས་ཙ་ནས་ཧ་ལས་པའི་དགའ་ཚོར་ཆེན་པོ་རེད་འདུག་ལགས་རེད། མི་མང་དེ་ཚོ་སོ་སོ་གི་སྲོལ་རྒྱུན་གྱི་གཞས་ཞབས་བྲོ་བཏང་ཡ་འཁྲབ་ཡ་རེད། ཨ་ནི་རོལ་ཆ་འཁྲོལ་ཡ་རེད། ད་ག་ནང་བཞིན་ཨ་ནི་ཁ་བཏགས་དང་མེ་ཏོག་དང་། དམིགས་བསལ་གྱི་ད་ལྟ་ག་རེ་འདུག་ཟེར་དུས་ཙ་ན་འདི་གི་ལམ་ཁ་ལ་ཡ་ཁོང་ཚོ་གི་ རྒྱལ་སྒོ་གསར་པ་མང་པོ་ཞེ་པོ་བཟོས། ལགས། ད་ག་ནང་བཞིན་ཡང་ཅིག་ས་ཁུང་དེ་འདྲས་གསར་པ་མང་པོ་ཞིག་བཟོས། ལགས། རེད་བ། ད་ག་ནང་བཞིན་སྒང་ལ་ཡང་ད་སྐུ་མདུན་ལ་ཡང་ཅིག་ཕེབས་བསུའི་གི་འཚམས་འདྲི་ཞུ་ཡག་གི་འཚམས་འདྲི་ཤིས་ཚིག་འཁོད་མགྱོགས་དེ་འདྲའི་གི་འཕྲེད་དར་དེ་འདྲ་མང་པོ་ཞེ་པོ་བཟོས་གནང་བྱས། ད་གང་ལྟར་འདུག་སེ་ཕེབས་ལམ་ལ་ཡང་འདུག་སེ་ལྟ་ཡོང་དུས་ཙ་ནས་ད་ནམ་རྒྱུན་ང་ཚོ་གི་ག་རེ་མཐོང་བསྡད་ཀྱི་ཡོད་རེད་ཟེར་ན་བཞུགས་སྒར་རྡ་རམ་ས་ལ་འདུག་སེ་བསྡད་དུས་ཙ་ནས་བཞུགས་སྒར་ཁུལ་གྱི་ཕེབས་བསུ་ཞུ་ཡག་གི་རྣམ་པ་དེ་ད་ང་ཚོ་གསལ་པོ་མཐོང་གི་ཡོད་རེད། ད་ད་ལྟ་དེ་གི་ས་གནས་མ་འདྲ་ཅིག་ལ་ཡང་སླེབས་ཡོང་དུས་ཙ་ན་ལ་དྭགས་ནང་ལོགས་ཀྱི་མི་མང་གི་ཕེབས་བསུ་ཞུ་སྟངས་དེ་ཡིན་མིན་ན་དངོས་གནས་ག་རེ་ཟེར་དགོས་རེད། ད་གང་ལྟར་སེམས་པ་སྐྱོ་ཡ་སྐྱོ་ཉེན་དགའ་ཡ་དགའ་ཉེན་སོགས་ད་གང་ལྟར་མ་འདྲ་ཞེ་པོ་ཅིག་ཡོང་གི་འདུག་རེད་རེད་རེད། ལགས་འོང་། དེ་ནས་བྱས་ད་ཅིག་རིམ་པས་མར་ཅིག་ཕ་ནས་ཆིབས་བསྒྱུར་གནང་གིན་གནང་གིན་ནས་ཕལ་ཆེར་ལམ་ཁ་ལ་ཡ་གང་ལྟར་ཆིབས་བསྒྱུར་གནང་རྗེས་མ་སྐུ་མདུན་མི་ལམ་ཁ་ལ་ཡ་མཇལ་ཁ་གནང་གིན་གནང་གིན་ཕེབས་ཀྱི་འདུག་བ། དེ་འདྲ་ཅིག་ཧ་ལམ་ཆུ་ཚོད་2་མ་ཟིན་ཙམ་ཞིག་འགོར་སོང་ང་། ཞི་བའི་ཚལ་ཕོ་བྲང་བར་ལ་ཡ། རེད་རེད། ད་སྐབས་དེ་དུས་ར་བ་ཅིག་ཡིན་པ་ཆ་བཞག་ན་ད་སྐུ་མདུན་དུ་མར་ཕེབས་པའི་སྐབས་སུ་ད་སྐུ་མདུན་ཐོག་མ་དེ་ད་ག་ནས་ད་ན་ད་ལྟ་གནམ་ཐང་ད་ལྟ་ག་རེ་བ་ད་རིན་ཆེན་ཅོག་དེ་ནས་བྱས་ཕེབས་གནང་སོང་བ། སྐབས་དེ་དུས་ད་དེའི་ནང་ལོགས་ལ་དུ་བལྟས་ཡོང་དུས་ད་ང་ཚོ་ཡིན་ན་ད་དེའི་སྔོན་ལ་ད་ཕེབས་བསུ་མང་པོའི་ཐོག་ལ་ད་པར་དེ་འདྲས་བརྒྱབ་ཡོད་རེད། གསར་འགྱུར་མང་པོ་བཀོད་ཡོད་རེད་བ། ད་ཡིན་པ་ཡིན་ན་ད་རེས་ཀྱི་དེའི་ནང་ལོགས་གནས་སྟངས་ཅིག་དུ་བལྟས་ཡོང་དུས་འོ་ད། སྤྱི་བཏང་གི་ཞུ་ཡིན་ན་ད་དེ་གི་རྒྱ་ལམ་དེ་ཚོ་དཔེ་ཡག་པོ་འདུག་ཡག་པོ་བྱས། ད་ག་ནང་བཞིན་གྱི་རྒྱ་ལམ་རྒྱ་ཆེན་པོ་བྱས་གཞུང་ལམ་རང་འཁེལ་བསྡད་ཀྱི་འདུག་ད་ཡིན་པ་ཡིན་ན་ད་དེའི་ཉིན་མོ་དེ་ཕེབས་བསུའི་སྐབས་སུ་ཡིན་པ་ཡིན་ན་ད་རྒྱ་ལམ་གྱི་གཞུང་ལམ་གྱི་གཡས་གཡོན་ལ་ད་མོ་ཊ་ད་ཕར་བཞག་ད་སྦག་སྦག་ཡིན་ན་རེད། ད་ཏང་གི་རི་ལ་གོ་ར་དེ་འདྲའི་རྩ་བ་ཉིད་ནས་མཐོང་ཡ་མེད་པ་ར། མིག་ཟུར་ད་དཔེ་གཙང་མ་གཙང་རྐྱང་། དེ་འདྲའི་གི་ཐོག་ནས་ད་དཀོན་མཆོག་གསུམ་མི་མང་མང་པོ་ཅིག་ད་ག་རེ་ད་སེར་སྦྲེང་བསྒྲིགས་བྱས་འདུག་བྱས་ཕེབས་བསུ་ཞུས་གནང་སོང་། ད་ག་ནང་བཞིན་ལྷག་པར་དུ་ད་རེས་ཀྱི་འདིའི་ནང་ལོགས་ལ་ད་ཉེ་ཆར་རྒྱ་གར་གཞུང་གིས་ད་གོང་ས་མཆོག་ལ་ཛེཊ་གི་ད་སྲུང་བྱ་འདི་ཕུལ་གནང་སོང་། ད་ད་རེས་ཀྱི་འདིའི་ཐོག་ལ་ང་ཚོས་འདུག་བརྙན་ནང་འདུག་གཟིགས་དང་། ཛེཊ་གི་སྲུང་བྱ་དེ་སྔོན་ལ་དང་གཞུག་ལ་སྤེལ་བྱས་ད་སྐུ་མདུན་དུ་མི་མང་ལ་མཇལ་ཁ་གནང་གིན་གནང་གིན་འགྲོ་དུས་ཡང་ཁོང་རྣམ་པ་ཚོ་ཡང་ང་ཚོ་གི་སྦག་གེ་ལེན་ནས་འགྲོ་ཡག་དང་དེ་འདྲས་ཅིག་ད་གཞན་དག་ཅིག་འདུག་སེ་ལྟ་ཡོང་དུས་ཁོང་ཚོ་གསུང་བས་ཁ་ལོ་ཉམས་བདེ་པོ་ཅིག་དང་ཛ་དྲག་ཆེ་མདོག་ཁ་པོ་རེད་ཅིག་ད་ང་རང་དེ་འདྲས་རེད་ཅིག་མཐོང་། ད་ག་ནང་བཞིན་གྱི་ལྷག་པར་དུ་ད་འདིའི་གཡས་གཡོན་གྱི་ཚོང་ཁང་ཡིན་པ་ཡིན་ན་རེད། ད་ཟ་ཁང་ཡིན་པ་ཡིན་ན་ཚང་མའི་གི་ཐོག་ལ་ད་ནམ་རྒྱུན་དང་མ་འདྲ་བའི་ད་ཁ་ལོ་ཤམ་བུ་དང་འགྲམ་ཡག་ད་ག་ནང་བཞིན་འདི་ད་དེ་ལ་དམིགས་བསལ་ཁྱད་ཆོས་གཅིག་ག་རེ་འདུག་ཞུས་ཡོད་ན། ད་རེས་ཕེབས་བསུ་འདིའི་ནང་ལོགས་ལ་ང་ཚོས་མར་བལྟས་ཡོང་དུས་ད་སློབ་གྲྭའི་ཕྲུ་གུ་རེད། ད་ག་ནང་བཞིན་གྱི་ད་རྒྱ་གར་རེད། ཁ་ཆེ་རེད། ད་སོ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 ་གི་ད་ཁ་ལོ་ཚོང་དོན་བྱེད་ར། ཚོང་དོན་དེ་ཚོང་ཡག་གི་ཆེད་དུ་ཆས་ད་ག་རང་ཁ་ཆེ་ཡིན་ན་ཁ་ཆེ་ཆས་པས། ལ་དྭགས་ཀྱི་ཡིན་ན་ལ་དྭགས་ཀྱི། ད་ད་ག་ནང་བཞིན་ད་བོད་པ་ཡིན་ན་བོད་པ་ར། ད་དེ་འདྲའི་གི་དཔེ་སོ་སོ་གི་སྲོལ་རྒྱུན་གྱི་རིག་གཞུང་གི་ཆས་གོས་དེ་གྱོན་བྱེད་དུས་རྦད་དེ་ཁོ་རང་འོ་ནས་ཉམས་དང་བཅས་པ་ཅིག་དེ་འདྲའི་རོ་ཅིག་ཡང་དམིགས་བསལ་གྱི་མཐོང་ཡག་དེ་མང་པོ་ཞིག་དེ་འདྲའི་བྱུང་སོང་བ། ལགས་རེད། ད་ག་རང་རེད། ད་དེ་ནས་ད་ལྟ་གོང་དུ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ལ་དྭགས་ཀྱི་ག་སོ་རེད། ད་ཁ་སང་ཕེབས་བསུའི་གི་ལམ་ཁ་གི་རྣམ་པ་དེ་དེ་འདྲས་ཅིག་རེད། དེ་ནས་བྱས་ད་ལྟ་སྐུ་མདུན་མར་ཞི་བའི་ཚལ་ཕོ་བྲང་ལ་ཡང་ཞབས་སོར་འཁོད་དུས་ཙམ་ན་ཡང་མ་ནས་རྦད་དེ་ཁོ་ར་ལ་དྭགས་ཁོང་ཚོ་རང་གི་སྲོལ་རྒྱུན་གྱི་ག་སོ་རེད། གཟིགས་མོ་གཟིགས་འབུལ་ཞུ་ཡག་དང་། ཨ་ནི་དཔོན་རིགས་རྣམ་པ་ཚོ་གི་མ་ནས་ཕེབས་བསུ་ཞུ་ཡག་དེ་གྲ་རྒྱས་པོ་ཞུ་གནང་འདུག་ཨ། ཨ་ནི་སྐུ་མདུན་མ་ནས་ད་ཞབས་སོར་འཁོད་པའི་རྗེས་ད་ག་རང་ལ་ཡང་ཨ་ནི་ད་ལྟ་ལ་དྭགས་ཀྱི་ད་ཅིག་དཔོན་རིགས་རྣམ་པ་ཚོ་རེད་བ། ཨ་ནི་ནང་པ་ཚོགས་པའི་ཚོགས་གཙོ་རེད། དགོན་པ་ཚོགས་པའི་ཚོགས་གཙོ། ད་ག་ནང་བཞིན་ཨ་ནི་ད་ཁྲིག་སེ་རིན་པོ་ཆེ་གཙོས་པའི་གི་དེ་བ་ལ་ཡང་ད་ཅིག་དགོན་པ་གྲྭ་ཚང་ཁག་གི་མཁན་པོ་ད་ལས་སྣེ་མང་པོ་ཞེ་པོ་ཅིག་ཕེབས་འདུག་ཨ། སོང་ཙང་ཁོང་ཚོ་གི་ཐོག་མ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ད་ཡང་རྟེན་འབྲེལ་གྱི་ཅིག་མཎྜལ་རྟེན་གསུམ་འདེགས་འབུལ་ཞུ་ཡ་རེད། ཨ་ནི་དེའི་རྗེས་ནས་སྐུ་མདུན་གྱི་བཀའ་སློབ་གལ་ཆེན་པོ་ཞེ་པོ་ཅིག་ཕེབས་སོང་། ད་ད་རེས་ད་རྩ་བའི་ད་ཅིག་སྐུ་མདུན་གྱི་བཀའ་སློབ་དེ་ཁ་སང་བརྙན་ལམ་ནས་ད་དུ་འདྲ་ཕྱིན་ཡོད། ད་ཡང་ད་ཅིག་དོན་དག་སྙིང་པོ་ར་ཞུས་པ་ཡིན་མིན་ན། ད་འདི་གི་བཀའ་སློབ་དེ་ཡིན་པ་ཡིན་ན་ག་རེ་ཟེར་དགོས་རེད། ཧི་མ་ལ་ཡའི་རི་རྒྱུད་ལ་ཡ་ད་དམིགས་བསལ་གྱི་འགན་འཁྲི་ཅིག་ཡོད་པ། རེད་བ། དམིགས་བསལ་གྱི་ད་དམིགས་སུ་བཀར་ནས་སྐུ་མདུན་གྱི་བཀའ་སློབ་ནན་པོ་ཞེ་པོ་ཕེབས་སོང་། དེ་ཐེངས་མ་གསུམ་བཞི་ཙམ་ཡང་སྐོར་རྐྱང་སྐོར་ རེད། བཀའ་སློབ་དེ་ཕེབས་གནང་སོང་། རེད། ད་བཀའ་སློབ་ནང་ལོགས་ལ་ཡང་སྐུ་མདུན་གྱི་ཐོག་མ་འདི་རེད། ད་གང་ལྟར་ག་རེ་ཟེར་དགོས་རེད། སྐུ་མདུན་སྐུ་ན་གཞོན་གཞོན་སྐབས་ནས་ད་ཅིག་ནང་པའི་བསྟན་པ་ལ་ཡང་བསླབ་པ་སློབ་གཉེར་གནང་སྟངས་ག་འདྲས་གནང་ཡོད་རེད། བོད་ལ་ཡང་བཞུགས་པའི་སྐབས་ལ་ཡང་ཟེར་དགོས་རེད་བ། དེ་ནས་59འི་རྗེས་ལ་ཡང་ད་རྒྱ་ནག་གིས་ད་ཅིག་བོད་ལ་ཡང་བཙན་འཛུལ་བྱས་པའི་རྗེས་ནས་ཨ་ནི་སྐུ་མདུན་ལ་ཡང་སྐུ་ངལ་ག་འདྲས་འཕྲད་ཡོད་རེད། ཨ་ནི་ད་ག་ནང་བཞིན་ད་སྐུ་མདུན་གྱི་ད་ག་རེ་ཟེར་དགོས་རེད། སྐུ་མདུན་ཚུར་ད་ཅིག་བོད་ནང་ལོགས་ལ་ཡང་རྒྱ་ནག་གིས་བཙན་འཛུལ་བྱས་པའི་རྗེས་ལ་ཡང་སྐུ་མདུན་ལྷ་སར་བཞུགས་ཐུབ་ཡོད་མ་རེད། དེ་ནས་བཙན་བྱོལ་ལ་ཡང་ཐོག་མར་ཕེབས་དུས་སྐུ་མདུན་གྱིས་ད་དེ་འདྲའི་གི་ལོ་རྒྱུས་འདི་ག་ཅིག་གསུངས་ཡོང་དུས་ཙ་ནས་ད་ག་རེ་ཟེར་དགོས་རེད། སེམས་པ་སྐྱོ་བོ་རེ་ཆགས་འདུག་ང་ཚོ་ཡིན་མིན་ནས། ད་ག་ནང་བཞིན་ཕ་ནས་ ད་ལྟ་སྐུ་མདུན་གྱི་གསུང་ཆོས་གནང་སའི་ཕལ་ཆེར་མི་མང་ལ་མཇལ་ཁ་གནང་ས་དེ་ཡིན་ས་རེད། ཕོ་བྲང་གི་ཤོད་དེ་རེད་འདུག་ག། རེད་རེད། དེའི་ནང་ལོགས་ལ་ཡ་ད་སྐུ་མདུན་གྱི་ད་ལྟ་དང་པོ་ནོར་བུ་གླིང་ག་ནས་ག་འདྲས་ཕེབས་པ་རེད། དེ་ནས་གི་ལྷ་སའི་གི་སྐྱིད་ཆུ་བརྒལ་སྟངས། ཨ་ནི་ཕར་ལྷ་སའི་ལྷོ་རྒྱུད་ནས་མཐའ་མ་ལྷ་ས་པོ་ཏ་ལ་ཡ་ཕར་ཞལ་གཟིགས་བྱས་དེ་འདྲའི་གི་ད་ཅིག་ ཐུགས་ཚོར་ཆེན་པོ་བྱུང་ཡོད་པ་དེ་འདྲའི་ཡ་བཀའ་སློབ་གནང་སོང་། སྐུ་མདུན་དེ་གི་ལོ་རྒྱུས་དེ་གི་མར་ཅིག་གསུངས་ཡོང་དུས་ཙམ་ནས་མི་མང་འདི་གས་ནས་སེམས་པ་སྐྱོ་བོ་ཞེ་པོ་བྱུང་བྱས། ཨ་ནི་ག་སོ་རེད། མིག་ཆུ་བཏང་མཁན་ན་མང་པོ་ཞེ་པོ་ཅིག་འདུག། ད་ལྟའི་གནས་སྐབས་ལ་ཡ་བོད་གངས་ཅན་གྱི་ལྗོངས་རྒྱ་གུང་ཁྲན་གྱི་འདུག་སེ་དབང་བསྒྱུར་བྱས། ཨ་ནི་འཛིན་སྐྱོང་རུ་བྱེད་བསྡད་དུས་ཙ་ནས་ག་ད་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཅིག་གི་ད་ག་སོག་རེད། ཉག་ཕྲ་བོ་དང་ཉམ་ཐག་པོ་ཏན་ཏན་འདུག། བྱས་ཙང་ད་རེ་བ་རྒྱག་ས་རུ་དེ་ཧི་མ་ལ་ཡའི་རི་རྒྱུད་དེ་གི་དེ་རང་དབང་ཡོད་པ་ཡིན་དུས་ཙང་ནས་ཅིག་ཆབ་སྲིད་ཀྱི་གནས་ཚུལ་གཅིག་གི་ཐོག་ནས་དམ་དྲག་བྱེད་ཤེས་པ་དེ་ཡོད་མ་རེད། དེ་དང་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་དེ་གི་དེ་གི་དེ་སྔ་བོད་ལ་ཡ་ཅིག་གཞུང་ཆེན་སྦྱངས་པའི་ཁ་ཐུག་ལ་དབུ་ཚད་ཀྱི་གཞུང་གཙོ་བོ་བྱས་ནས་སྦྱང་གི་ཡོད་རེད། དེ་ཚོའི་གྲས་དེ་ད་དེ་ནས་ཚུར་ཡང་ཏོག་ཙམ་བོད་སྐད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བཏང་ཐུབ་ན་ཡག་པོ་ཡོད་རེད། ད་སྡུག་ས་ནས་བཤད་པ་ཡིན་ན། བོད་གངས་ཅན་གྱི་ལྗོངས་ཀྱི་འགྲོ་སྟངས། སློབ་པ་སློབ་གཉེར་གཙོ་བོར་གྱུར་པའི་ཅིག་འགྲོ་སྟངས་དེ་ཚོའི་གྲས་ལ། ད་རྒྱ་མིས་དམ་དྲག་ཤུགས་ཆེན་པོ་ཞིག་འདུག་བྱས་བསྡད་དུས། དེ་ཁོ་ཉམས་ཆག་འགྲོ་ཡག་གི་ད་རྒྱུ་རྐྱེན་མང་པོ་འདུག་ག། བྱས་ཙང་ད་དེ་འདྲ་ཡིན་དུས་ཙང་ནས་ཧི་མ་ལ་ཡའི་རི་རྒྱུད་དེ་གི་དེ་གི་ག་ད་དེ་སྔ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་པའི་བསྲེག་བཅད་བརྡར་གསུམ་བྱས་ནས་འཛིན་སྐྱོང་བྱེད་སྟངས་འདི་ཧི་མ་ལ་ཡའི་རི་རྒྱུད་ལ་ཡ་བདག་པོ་ཞིག་རྒྱབ་ཐུབ་ན་དཔེ་གལ་ཆེན་པོ་འདུག། བཀའ་སློབ་གཙོ་བོ་དེ་འདི་རེད། ད་ག་རེ་ཟེར་རེད། ད་བོད་ནང་ལོགས་ལ་ཡ་ད་གནས་སྟངས་འདི་འདྲས་ཅིག་རྐྱེན་པས་ད་ནང་པ་སངས་རྒྱས་པའི་བསྟན་པ་དེ་ད་ཧ་ལས་པའི་ཉག་ཕྲ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སོང་ཙང་དེའི་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་གང་ལྟར་ཧི་མ་ལ་ཡའི་རི་རྒྱུད་དང་གང་ལྟར་བོད་པ་དེ་གང་ལྟར་ཆོས་ལུགས་ཀྱི་ཆ་ནས་གཅིག་ཡིན་དུས་ཙང་ནས་ནང་པ་སངས་རྒྱས་པའི་གི་བསྟན་པ་འདི་ད་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ཧི་མ་ལ་ཡའི་རི་རྒྱུད་ལ་ཡ་དམིགས་བསལ་གྱི་འགན་ཡོད་རེད། འདི་འདྲའི་གི་ཐད་ནས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་ཨ་ནི་ག་ཟེར་ནང་པ་སངས་རྒྱས་པའི་བསྟན་པ་ལ་ཡ་བསླབ་པ་སློབ་གཉེར་གནང་ཡ། དེའི་ནང་ལོགས་ནས་ཀྱང་ད་གང་ལྟར་གཙོ་བོ་འདི་ཨ་ནི་ཅིག་ཚད་མ་རིག་པའི་སྐོར་ལ་ཡ་དཔེ་ཅིག་ཐུགས་སྣང་གནང་དགོས་ཀྱི་རེད། འདི་འདྲས་ཟེར་ད་གང་ལྟར་བཀའ་སློབ་གལ་ཆེན་པོ་ག་རེ་ཟེར་རེད། འདི་འདྲས་ཅིག་གནང་སོང་ང་། ཁ་སང་གཙོ་བོ་དེ་གང་ལྟར་འདི་རེད། ད་གང་ལྟར་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་བརྒྱུད་ནང་བསྟན་དེ་ལ་ཡ་བོད་ཀྱི་གནས་སྟངས་འདི་ལ་གཞིགས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་འདིའི་ཐོག་ལ་དམིགས་བསལ་གྱི་འགན་ཅིག་འཁྱེར་དགོས་ཀྱི་རེད་ཟེར་ཡ་དེ་ཁ་སང་གི་བཀའ་སློབ་ཀྱི་ད་ཅིག་དོན་དག་གཙོ་བོ་གནད་འགག་འགྲོ་དེ་འདི་འདྲ་ཞིག་རེད་ཤག། རེད། ད་བཀའ་སློབ་འདི་གནང་བའི་སྐབས་སུ་ཡིན་ན་ད་སྐུ་མདུན་གྱིས་བོད་སྐད་ཐོག་ནས་འདུག་སེ་མར་གནང་སོང་བ། རེད། ད་ཡིན་པ་ཡིན་ན་ད་འདིའི་ནང་ལོགས་ལ་ཕྱིན་ན་ད་ལ་དྭགས་ཀྱི་ཡིན་ན་དཔོན་རིགས་མང་པོ་ཞིག་ཕེབས་བསྡད་དུས་ཡང་སྐབས་དེ་དུས་ཀྱི་ཡང་གསུང་སྒྱུར་གྱི་ལམ་ནས་ཡང་འདི་འདྲ་ཞིག་བཀའ་སློབ་འདི་མར་འདི་འདྲ་ཞིག་སྐྱོན་ཡང་ཅིག་ཆགས་སོང་ར། ད་འདི་ནས་འདི་ཞུ་དགོས་བསམ་སོང་། ད་རྒྱ་མཚོ་ལགས་དང་ང་གཉིས་ཡིན་ན་ད་ལ་དྭགས་ནང་ལོགས་ལ་འདུག་ཐེངས་མ་དང་པོ་ཆགས་པ། སླེབས་པ་དེ་ཐེངས་མ་དང་པོ་ཅིག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ད་ནམ་རྒྱུན་ནས་ད་མི་དེ་ཚོ་གིས་ག་རེ་ཞུ་དགོས་རེད། ད་ལ་དྭགས་ཀྱི་ས་ཆ་དེ་ཡིན་པ་ཡིན་ན་ད་བོད་དང་འདྲ་བོ་ཡོད་རེད། ལྷག་པར་དུ་ད་སྟོད་ངོ་ཤོར་ལ་དེ་འདྲའི་གི་རྣམ་པ་དེ་འདྲ་བོ་ཡོད་རེད། དེ་འདྲ་གསུང་གི་འདུག། ལགས་རེད། དེ་སོང་ཙང་ད་རྒྱ་མཚོ་ལགས་རོགས་ཅིག་ཡིན་ན་ད་སྟོད་ངོ་ཤོར་ནས་ཡིན་དུས་ད་རེས་དེ་ལ་འདུག་ཧོབ་དེ་ག་ལ་གནམ་ཐང་ནས་དེ་ལ་ཕེབས་དུས་དམིགས་བསལ་གྱི་ཚོར་སྣང་རོགས་ཅིག་ག་རེ་རོགས་བྱུང་སོང་ད་དེ། ལགས་རེད། ད་ག་སོར་ད་ལ་དྭགས་ལ་ཡ་དེ་སླེབས་ཏེ་ད་ཅིག་ད་ལྟ་ཁྱེད་རང་གི་དྲི་བ་དེ་ཅིག་དྲིས་ཡོང་དུས་ཙམ་ནས་སེམས་ནང་ལོགས་ལ་ཡ་ག་རེ་ཟེར་དང་པོ་ག་རེ་དྲན་ཡོང་གི་འདུག་ཟེར་ན་ཕ་ཡུལ་དྲན་ཡོང་གི་འདུག། རེད་བ། ག་རེ་ཟེར་ང་གནམ་ཐང་ནས་མར་བབས་ད་ལྟ། དང་པོ་ང་ཚོ་ལ་དྭགས་ལ་གནམ་གྲུའི་སྒང་ནས་མར་མ་བབས་སྔོན་ལ་ཡང་ད་ཅིག་མང་པོ་ཅིག་ལྟ་ཆོག་མི་འདུག། གནམ་གྲུའི་ནང་ལོགས་ནས་མར་ཅིག་ག་རེ་ཟེར་དགོས་རེད། སྒེའུ་ཁུང་འདི་པར་ལེན་བྱེད་བཀབ་བྱས་ཡང་ཅིག་པར་ལེན་ཡ་ད་འདྲ་བྱེད་ཆོག་མི་འདུག། ད་གནམ་གྲུའི་ནང་མར་བབས་ཚར་བའི་རྗེས་ལ་ད་ཨ་ལས་ཞེ་པོ་ཞེ་པོ་དེ་ཚོར་བ་དེ་གས་མ་བྱུང་། དེ་ལས་གནམ་ཐང་གི་ཕྱི་ལོགས་ནས་ཕྱིན། ལྷག་པར་དུ་ཁ་སང་ཉི་མ་གཉིས་ཚོའི་ནང་ལོགས་ལ་ད་ང་ཚོ་དེ་གི་གཡས་གཡོན་གྱི་ཁོར་ཡུག་དེ་གའི་ཚང་མ་ལོག་ཅིག་སྐོར་ར་བརྒྱབ་ཡོང་དུས་ཙ་ནས་ག་རེ་ཟེར་ད་དངོས་གནས་དྲང་གནས་ཁོ་ར་བོད་སླེབས་པའི་ཚོར་བའི་བཟོ་འདྲ་ཅིག། དང་པོ་དེ་རྩ་བའི་གི་ཁོར་ཡུག་ཁོ་རའི་ཆགས་སྟངས་ཀྱི་ཆ་ནས་ཚང་མ་བོད་དུ་གཡས་གཡོན་ཚང་མ་རིའི་སྐོར་དེ་སྐྱོ་ཅིག། དེའི་ནང་ལོགས་ནས་གནམ་གཤིས་ཀྱི་ཆ་ནས་རེད་བ། གནམ་གཤིས་ཀྱི་ཆ་ནས་དཔེ་གཙང་མ། མཁའ་རླུང་གི་ཆ་ནས་གཙང་མ། དེའི་ནང་ལོགས་ད་ལྟ་ང་ཚོ་ད་ཅིག་དེ་ད་ཅིག་ཁུག་ཀྱོག་དང་དེ་གས་ལ་ཡ་ཅིག་ལྟ་ག་འགྲོ་དུས་ཙ་ནས། ཤིང་སྡོང་འདི་གས་ནི་བོད་དང་འདི་གས་གཅིག་པ་གཅིག་རྐྱང་རེད་འདུག་ག། ལྕང་མ་དང་འདི་ལྕང་ཤོག་དེ་འདྲ་རྐྱང་རྐྱང་རེད་འདུག་ག། ད་ག་ནང་བཞིན་ཁང་པའི་གི་ཁང་དབྱིབས་འདི་གས་ནི་བོད་ནང་ལོགས་ཁང་པ་རང་འཇགས་རེད་ཤག། ད་དེ་ཏོག་ཙམ་རྣམ་པ་མ་འདྲ་དེ་ད་ཅིག་འཕྲུལ་འཁོར་དང་ད་དེ་གི་སྒོ་བྱང་དང་འདི་གས་ཏོག་ཙམ་དབྱིན་ཇི་དང་ད་ཅིག་རྒྱ་གར་དང་འདི་ཤུགས་ཆེན་པོ་རེད་བ། དེ་འདི་འདྲའི་དབང་གིས་ཏོག་ཙམ་རྣམ་པ་ཏོག་ཙམ་མ་འདྲ་ཞིག་རེད། ད་ག་ནང་བཞིན་ཁ་སང་ཉི་མ་ཁ་ཤས་ཀྱི་ནང་ལོགས་ལ་ང་ཚོ་ཅིག་གནས་མཇལ་དེ་འདྲས་ལ་ཡ་ཕྱིན་ཡོད་རེད། གནས་མཇལ་ལ་ཕྱིན་ཡོང་དུས་ཙ་ན་ད་ང་ཚོ་དེ་སྔ་བོད་ནང་ལོགས་ལ་ཡ་དགོན་པ་གྲྭ་ཚང་ཁག་ལ་ཡ་ད་ཅིག་གནས་མཇལ་མང་པོ་ད་འགྲོ་གི་ཡོད་རེད། དེ་གི་སྐབས་ཀྱི་གནས་སྟངས་གཅིག་རེད་བ། ད་དེ་ནས་རྒྱུན་རིང་པོ་ཅིག་ད་ལྟ་ང་ཚོ་ཅིག་ད་ཅིག་རྡ་རམ་ས་བསྡད་དུས་ཙ་ནས་ད་ཕ་གིའི་ཁུལ་གྱི་ང་ཚོ་གི་ད་དགོན་པ་གྲྭ་ཚང་ཁག་ལ་ཡ་མང་པོ་མཆོད་མཇལ་ཞུ་གི་ཡོད་རེད་བ། རེད། དེ་གའི་ནང་ལོགས་ལ་ཡ་མཇལ་བ་དང་ད་ལྟ་དེ་གི་འདས་པའི་ཁ་སང་ཉི་མ་གཉིས་ཙམ་ཞིག་ནང་ལོགས་ང་ཚོ་གི་གནས་མཇལ་ཞུ་བར་འགྲོ་དུས་ཙ་ན་དངོས་གནས་ཡིན་ད། ད་ཅིག་ག་རེ་ཟེར་དགོས། འདི་གི་དགོན་པའི་ནང་ལོགས་ཀྱི་དབྱིབས་དང་བཅས་པ་ད་སྔར་སྲོལ་སྔ་མ་གང་ཡོད་པ་རང་འཇགས་རེད་འདུག་ག་རེད་རེད། དེ་འདྲའི་བྱིན་རླབས་ཆེ་མདོག་ཁ་པོ་འདུག་གང་ཡིན་པ་དེ། ཨ་ནི་དེ་གི་ནང་ལོགས་ལ་ཡ་རྙིང་པ་ཡིན་པས་ན་རྙིང་པ་དེ་ག་རང་འཇགས་བཞག་རེད་རེད། དེའི་ནང་ལོགས་ཡང་ཏོག་ཙམ་སྐྱོན་འདྲ་བོ་དང་དེ་འདྲ་ཡོང་གི་འདུག་ན་ཡང་གསར་པ་གི་ཚབ་བཙུགས་བྱས། རེད། ད་གང་ལྟར་སྔ་མ་གང་ཡོད་པ་དེ་ཅིག་ཚང་མ་མཐོང་ཡག་ཅིག་འདུག་རེད། ད་ག་ནང་བཞིན་ཁ་སང་ག་སོ་རེད་ད། སེམས་ནང་ལོགས་ལ་ཡ་ད་ཅིག་ག་སོ་རེད་ཅིག་མིད་པ་འཆུས་ཡ་རེ་ཞིག་ཡོང་གི་འདུག་ད་གང་ལྟར་སེམས་པ་ཅིག་ཁ་སང་ང་ཚོ་དེ་ནས་ཕར་ཕྱིན་བྱས་ད་ཅིག་སེང་གེ་གཙང་པོ་འདུག་ཅིག་མཐོང་ཡོང་དུས་ཙ་ནས་ད་དེ་ལ་ད་སེང་གེ་གཙང་པོ་རེད་བ། ད་ཅིག་སེང་གེ་ཁ་འབབ་ཟེར་བ་མ་རེད། ད་གང་ལྟར་ཐོན་མི་ཡོང་སའི་ཁུངས་འདྲ་བོ་དེ་བོད་ནས་ཆགས་ཀྱི་ཡོད་རེད། སོང་ཙང་དངོས་གནས་དྲང་གནས་ང་ཚོ་ཁོ་བོད་ནས་ཐོན་པའི་ཆུ་ཅིག་དེ་འདུག་ག་བསམ་བསམ་རེད་ཅིག་དེ་འདྲས་ཆགས་དུས་སེམས་ནང་ལོགས་ལ་དངོས་གནས་དྲང་གནས་ཅིག་བརྗོད་མ་ཤེས་པ་ཚོར་ཅིག་སླེབས་འདུག་ད་གང་ལྟར། དེ་འདྲའི་དབང་གང་ལྟར་དེའི་གི་ཁོར་ཡུག་གི་དབང་དུ་ད་འདས་པའི་ཉི་མ་གཉིས་ཀྱི་ནང་ལོགས་ལ་ཡང་ང་ཚོ་འདུག་སེ་བྱས། ཅིག་ག་ཚོད་ས་ཆ་དེ་རྒྱུས་ལོན་རེ་བྱས་ཡོང་དུས་ཙ་ནས་བོད་དང་དཔེ་འདྲ་བོ་འདུག་ལ་ཡ། ཨ་ནི་གཤིས་ཀ་གི་ཆ་ནས་ཕལ་ཆེར་བསྟན་འཛིན་དབང་འདུས་ལགས་ལ་དེ་ཆུང་ཅིག་གི་མྱོང་ཚོར་རེ་བྱུང་དགོས་ཀྱི་དེའི་སྐོར་ལ་ཡ་ཞེ་དྲག་ཅིག་རེད། ད་རྒྱ་མཚོ་ལགས་གོང་དུ་གསུངས་པ་ནང་བཞིན་གྱི་ད་དམིགས་བསལ་གྱི་ཁོར་ཡུག་དང་དེ་འདྲ་གང་ཞུ་མ་དགོས་པ་བྱས་ར། ད་ཁ་སང་ང་རང་བྱས་ན་ད་ཚོར་སྣང་ཅིག་ཤུགས་ཆེན་པོ་ཅིག་ག་རེ་སྐྱེས་སོང་ལབ་ན། ད་ང་ཚོ་ཁ་སང་ད་གནས་མཇལ་རུ་འགྲོ་བའི་སྐབས་སུ་ད་དེ་རིང་རྒྱ་མཚོ་ལགས་གསུངས་པ་ནང་བཞིན་གྱི་ད་དངོས་གནས་ཀྱི་ད་ག་རེ་སྐུ་དེ་ཚོ་མཇལ་ཡོང་དུས་བོད་ནང་གི་སྐུ་དང་ཨ་ན་མ་ན་ཅིག་ར། རེད། ཅིག་མཇལ་ཡ་ཅིག་དང་། ད་ག་ནང་བཞིན་གྱི་དེའི་འོག་གི་རྡོ་གཅལ་དེ་ཚོ་ཡིན་ན་ད་རྦད་དེ་འོད་རྒྱབ་ཅིག་ད་བོད་ནང་ལོགས་དངོས་གནས་བྱས་ན་དེའི་ནང་ལོགས་ལ་བསྡད་པ་ཡིན་ན། ཨོ་བོད་ནང་སླེབས་དུས་རྒྱུ་ནང་བཞིན་ད་མར་ཐོན་པ་ཡིན་ན་ད་ཏོག་ཙམ་ལོགས་ཀ་ཡོད་རེད་བ། དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་ལ། ལྷག་པར་དུ་ང་ཚོ་དྲན་གསོ་བྱེད་པ་ཅིག་རླུང་པོ་དེ་ཅིག་རྒྱག་གི་རེད་བ། ཨ་ཕ་དངོས་གནས་ད་བོད་ཀྱི་ད་ང་ཚོ་བོད་ནས་ཚུར་སླེབས་དུས་རླུང་པོ་ཅིག་ཡོད་ར། ད་སྐད་སྒྲ་ཅིག་དང་ངར་ཅིག་གཅིག་པ་གཅིག་རྐྱང་རེད་དོ། ད་འདི་གི་དངོས་གནས་སེམས་ཚོར་ཞེ་པོ་ཅིག་སླེབས་འདུག་ད་ག་ནང་བཞིན་གྱི་ད་བོད་ནང་ལོགས་ཡིན་པ་ཆ་མཚོན་པ་ཡིན་ན་ད་མི་གི་གཤིས་ཀ་འདྲ་བོ་དེ་ག་འདྲ་ཡོད་རེད་ལབ་ན། ད་མི་སླེབས་པ་ཡིན་ན་མགྲོན་འབོད་བྱེད་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་སྐུ་ཞབས་དང་དེ་འདྲའི་ལ་དེ་ཚོ་ལ་དམིགས་བསལ་གྱི་ད་ག་ལོ་ཚད་མཐོ་བོའི་གི་ད་ང་ཚོ་གི་ག་ལོ་བར་ད་ཆེ་མཐོང་བྱེད་ཡ་ཅིག་ཡོད་ར། དེ་ཡོད་ར། དེ་ལ་དམིགས་བསལ་གྱི་ད་ལྟ་ལ་དྭགས་ནང་ལོགས་དམིགས་བསལ་འདུག་སེ་བལྟས་ཡོང་དུས་དངོས་གནས་ད་དེ་གི་གོམས་གཤིས་ཅིག་ཡོད་ར། བོད་ནང་གི་གོམས་གཤིས་དེ་ད་ག་རང་ད་ལྟ་དེ་དུ་བ་གནས་དེ་འགྱོ་འགྲོ་ཞིག་དཔེ་བཞག་ན་ཁ་སང་ད་ང་ཚོ་འདུག་སེ་ཉིན་ཤས་གཉིས་ཉི་མ་གཉིས་ཙམ་སྔོན་ལ་འདུག་སེ་འགྲོ་དུས་དངོས་གནས་སྐུ་ཞབས་དེ་ཚོ་ལ་དཔེ་ཚད་མཐོ་བོ་རེད་ཤག་ད། བུ་ཏོག་ཙམ་ཆ་ཡི་ཚད་འགྲོ་ཚད་འགྲོ་འགྲོ་བྱེད་ཀྱི་འདུག་ད་ཡ། ད་ག་རེ་ཟེར་ན་དངོས་གནས་དཔེ་ད་འདི་གི་མཐོང་ཆེན་བྱེད་སྟངས་ཅིག་ཡོད་ར། དེ་ཞུ་དེ་ཤ་ལ་ལྷག་པར་དུ་ད་འདི་གི་ལུང་པ་དེ་འདུག་སེ་དུས་ནང་པ་ཅིག་ཆགས་སྡོད་དུས་ཡང་ཁོ་རང་ཚོ་གི་གོམས་གཤིས་ཡིན་ན་དམིགས་བསལ་གྱི་འདི་འདྲ་ཞིག་འདུག་ཨ། ད་ཁ་སང་ང་ཚོ་འདི་ནས་གནས་ཚུལ་རྒྱུས་ལོན་བྱེད་གར་འགྲོ་བའི་སྐབས་སུ་ཡིན་པ་ཡིན་ན་ད་ང་ཚོ་སྤྱི་སྤྱོད་རླངས་འཁོར་ཅིག་ནང་ལོགས་འཁྱེར་སོང་ཨ། དེ་དུས་ད་སྤྱི་སྤྱོད་རླངས་འཁོར་བཏང་མཁན་དེ་ད་གདོང་རིས་ད་ཚང་མ་བོད་པ་རེད་དོ། ད་བོད་པ་བྱས་དེ་སྐུ་མདུན་གྱི་སྐུ་པར་རུ་སྦྱར་བྱས་ཅིག་ལམ་ཁ་ཚུར་སྐྱོད་འགྲོ་དུས་དངོས་གནས་བྱས་ན་ལམ་ཁ་གཞུང་ལམ་ཁ་ཐུག་འདུག་ཨ། ད་དེའི་ཟུར་ལ་མཆོད་རྟེན་ཞིག་འདུག་ཅེས་ད་འདི་འདྲའི་སྐོར་ར་ཞིག་རྒྱག་ནས་ད་ང་ཚོ་ཡོང་ན་མཆོད་རྟེན་སྐོར་རྒྱབ་ལ་འདི་འདྲའི་རྒྱག་ནས་ཕྱིན་སོང་ཨ། ད་དེ་ཐོབ་ཁ་ལ་ང་ཚོས་བསམ་བློ་བཏང་དུས་ཁྱད་མཚར་རུ་ཚོར་སོང་། ལམ་ཁ་ཁ་ཐུག་ཡོད་རེད། ཁོ་སྐོར་ར་རྒྱག་ནས་ག་རེ་བྱས་ཕྱིན་རེད་ཟེར། ད་དེ་ཡིན་དུས་ད་དེའི་ཐོག་ལ་ད་ང་ཚོ་གི་ནས་དུ་བ་འབྲེལ་ཡོད་ཀྱི་ད་ག་རོགས་པ་ལ་དྭགས་ཀྱི་རང་ལ་ང་ཚོ་འདི་ད་དེ་འདྲའི་བྱེད་ཀྱི་འདུག་དེ་ག་འདྲ་རེད་ཟེར་སྐད་ཆ་དྲིས་དུས་ཁོ་རང་གསུང་གི་འདུག་ད་དེ་ནང་ཁོ་རང་ནང་པ་རེད། ནང་པ་ཡིན་དུས་ད་དེའི་ནང་ལོགས་ལ་སྤྱི་སྤྱོད་རླངས་འཁོར་ནང་བསྡད་མཁན་མི་དེ་ཚོ་ཚང་མ་ཅིག་ད་མཆོད་རྟེན་དེ་ལ་ནམ་ཞོར་ལ་མཆོད་རྟེན་ལ་སྐོར་ཅིག་འཁྱེར་བ་ཡིན་ན་དེ་གི་ཚོགས་བསོད་ནམས་ཅིག་བསགས་འགྲོ་གི་རེད། བྱས་ཙང་ད་དེ་ད་འདི་འདྲའི་གི་བསམ་བློ་བཏང་སྟངས་ཀྱི་ཅིག་ཡོད་པའི་ཐོག་ནས་ཅིག་བལྟས་ཡོང་དུས་དངོས་གནས་ད་བོད་ཅིག་ག་ལོག་གར་ད་ཡིད་དུ་འོང་བ་མཐོང་ཡ་འགྲོ། ཆོས་དད་རེད། ད་ཆོས་དད་རེད། དད་པ་རེད། ཅིག་ད་དམིགས་བསལ་གྱི་ད་དངོས་གནས་འདི་འདྲ་ཞིག་ཡོད་པ་ཅིག་འདི་འདྲ་ཞིག་འདུག་ད་མཐོང་ཚུལ་རོ་ཞིག་ལགས་རེད། ད་སྤྱིར་བཏང་གི་འོ་ད་ག་རང་རེད་ཤག་ང་ལས་ཀྱི་མཐོང་ཚུལ་ད་ག་རང་བྱུང་། དངོས་གནས་དྲང་གནས་རེད། ས་གནས་འདིའི་གི་མི་མང་སྤྱི་ཡོངས་ཀྱི་ཆ་ནས་དངོས་གནས་ཅིག་མི་མང་ལ་ཡ་སྤྱིར་བཏང་གི་ཕྱི་ལོགས་ནས་སླེབས་མི་ལ་ཡ་སྣེ་ལེན་ཞུ་སྟངས་རེད། ད་ག་ནང་བཞིན་གུས་ལུགས་བྱེད་སྟངས་དེ་གས་དངོས་གནས་ཅིག་ས་ཆ་གཞན་དང་མ་འདྲ་བ་ཞིག་འདུག་ཨ། སྔ་མའི་གི་མིའི་གི་བྱེད་སྟངས་དེ་རང་སོར་བསྡད་འདུག་ག་བསམ་སོང་། ཨོ་དེ་རེད། ལགས་ད་དེ་རེད། དེ་ནས་ད་ད་ལྟའི་ཆ་ལ་ཡ་ད་གཙོ་བོ་དེ་སྐུ་མདུན་གྱི་མཛད་འཆར་དང་འབྲེལ་ནས་རེད་བ། ད་ག་ཅིག་ད་གཙོ་བོ་ཁ་སང་ད་ལྟ་སྐུ་མདུན་དེ་ཞབས་སོར་འཁོད་གྲུབ་ཚུལ་རེད། སོང་ཙང་ད་མི་མང་མང་པོ་ཅིག་གི་ཆེད་ལ་སྐུ་མདུན་དེ་ཞབས་སོར་འཁོད་གྲུབ་ཆེད་ལ་ད་ཅིག་མཛད་འཆར་ག་རེ་ཡོད་འགྲོ་བསམ་དེ་ཚང་མ་ལོ་ཅིག་ཤེས་འདོད་དུ་ཡོད་རེད་བ། ད་ད་ལྟའི་ཆ་ལ་ཡ་ད་ང་ཚོ་གི་གཏན་འཁེལ་བའི་གལ་ཞུ་ཡ་མི་འདུག་ད་ལྟ་འབྲེལ་ཡོད་དང་ས་གནས་མི་མང་མང་པོ་ཅིག་གིས་གསུང་ཡ་བྱས་པ་ཡིན་ན། ད་མ་འོངས་པ་ཉི་མ་ཁ་ཤས་ཤིག་གི་ནང་ལོགས་ལ་ཡ་སྐུ་མདུན་ཟངས་དཀར་ལ་ཡ་ཆིབས་བསྒྱུར་གནང་ཡ་ད་གཏན་འཁེལ་འདྲ་ཅིག་ཡིན་པ་འདྲ། རེད། ཕོ་བྲང་དབུ་འབྱེད། ཨ་ནི་དེའི་ནང་ལོགས་ལ་ཡ་ད་གཙོ་བོ་ཕོ་བྲང་དབུ་འབྱེད་ལ་སོགས་པའི་གི་ཨ་ནི་དེ་འདྲའི་གི་ཆོས་འབྲེལ་དང་དེ་འདྲ་ཡོང་རྒྱུ་རེད་བ། དེ་ནས་ད་ག་ནང་བཞིན་ད་ལྟ་ཁ་སང་ང་ཚོའི་ནང་པ་ཚོགས་པའི་ཚོགས་གཙོ་ལ་ཡ་བཅར་འདྲི་ཞུས་པའི་སྐབས་ལ་ཡང་ཁོ་རང་གིས་གསུང་ཡ་གཅིག་ལ་ཡིན་པ་ན་ད་སླེ་གི་རྒྱལ་སའི་དེ་ལ་ཡ་ད་གཅིག་འདུག་ག་ག་རེ། ཇོ་ཁང་། ཇོ་ཁང་གཅིག་དབུ་འབྱེད། དབུ་འབྱེད་ཟེར་ན་ད་རྨང་རྡོ་བཏིང་ཡག་གི་དེ་འདྲའི་ཅིག་ལ་ཡང་འདི་གདན་ཞུ་གནང་ཡག་གི་འཆར་གཞི་ཡང་འདུག་འོ་འདི་གས་ད་ལྟའི་ཆ་ལ་ཡང་ང་ཚོ་གི་ཚེས་གྲངས་གང་ངེས་པ་མི་འདུག་དེ་ལས་མཛད་འཆར་དེ་འདྲའི་འདུག་དེ་ལས་ད་མ་འོངས་པ་ལ་ཡང་འདི་གས་ཅིག་གཏན་འཁེལ་བའི་ཚེས་གྲངས་ཅིག་ང་ཚོ་གི་ཤེས་རྟོགས་བྱུང་བ་དང་ད་ནང་བཞིན་དེ་དང་འབྲེལ་བའི་གི་ མཛད་འཆར། མཛད་འཆར་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོས་རིམ་པས་རྣམ་པ་ཚོ་ལ་ཡང་ག་སོ་ར་རྒྱལ་སྤྱིའི་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཡང་ང་ཚོ་རིམ་པས་གི་འདུག་སེ་མ་སྙན་སེང་ཞུ་གི་ཡིན། ཨ་ནི་དེ་དང་ཆབས་ཅིག་ཏུ་ད་ད་རིང་གི་ང་ཚོའི་གི་ལ་དྭགས་ནང་ལོགས་ལ་ཡ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དང་འབྲེལ་བའི་གནས་ཚུལ་རེད། ས་གནས་མི་མང་གི་ཕེབས་བསུ་ཞུ་སྟངས་རེད། ད་ག་ནང་བཞིན་འདས་པའི་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡ་ད་ཅིག་ང་ཚོ་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་རྣམ་པ་ཚོ་ད་ཆེད་དུ་དེར་བཅར་བྱས་ད་ཅིག་གཙོ་བོ་སྐུ་མདུན་གྱི་མཛད་འཆར་རེད། ད་ག་ནང་བཞིན་ད་ཡང་ང་ཚོ་གི་རླུང་འཕྲིན་གྱི་དམིགས་བསལ་གྱི་ལས་རིམ་འདི་འདྲ་མང་པོ་ཅིག་ཐོག་ལ་ཡ་འདུག་ཆེ་བའི་ཡོང་དུས་སྐབས་ཀྱི་ད་ང་ཚོའི་གི་དེ་འདྲའི་གི་གནས་སྟངས་དེ་གས་ཚོར་བ་འདྲ་བོ་དེ་གས་རྣམ་ ཕྱོགས་བསྡུས་བྱས་ཡོད། གི་འདུག་ཅེས་རྣམ་པ་ཚོ་ལ་ཡ་ད་མདོར་བསྡུས་ཞུས་ཟིན་པ་ཡིན། ཨ་ནི་མཚམས་འདི་ནས་ང་ཚོ་གི་ད་རེས་ཀྱི་པོཌ་ཀ་སི་ལེ་ཚན་ཞུ་མཚམས་ད་ག་བཞིན། ཨ་ནི་རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ།